འདིའི་ནང་ལ་ན་གཞོན་ས་ཡ་མང་པོ་གི་ལྟ་སའི་གློག་རྡུལ་རྩེད་མོའི་འགྲན་བསྡུར་ཞིག་གི་ཐོག་ལ་བོད་ཀྱི་རྒྱལ་དར་ཤར་བའི་གནས་ཚུལ་ཅིག་བྱུང་བ་དང་། མཐའ་མ་དེ་ལ་རྒྱ་མི་ཚོས་རི་གདོང་གི་ཐོག་ནས་རྒྱལ་དར་དེ་འཕྲོག་ཡོད་པ། རྒྱལ་དར་མེ་ལ་བསྲེགས་ཡོད་པ་ལ་སོགས་པའི་གནས་ཚུལ་མང་པོ་ཅིག་ཝེ་པོ་དྲ་ཚིགས་ནང་མཐོང་རྒྱུ་ཡོད་པ་ལ་ང་ཚོས་མཉམ་དུ་ལྟ། གཟའ་ཉི་མ་དེའི་ཚེས་21ཉིན་ལ་ཧྥ་རན་སིའི་རྒྱལ་ས་ཕ་རི་སི་གི་ནང་དུ་རྒྱལ་སྤྱིའི་གློག་རྡུལ་རྩེད་འགྲན་གྱི་རྩེད་ཐང་ཞིག་གི་ནང་དུ་བོད་ཀྱི་རྒྱལ་དར་ཤར་བ་ལ་བརྟེན་ནས་རྒྱ་ནག་ཏུ་ཐད་གཏོང་མཚམས་འཇོག་བྱས་ཡོད་པ་དང་། ཐད་གཏོང་བ་བརྒྱ་ཕྲག་མང་པོས་རྒྱ་ནག་ནང་ཐད་གཏོང་བཀག་སྡོམ་བྱས་པས་ད་གཟོད་དར་ཆ་དེ་བོད་ཀྱི་རྒྱལ་དར་ཡིན་པ་ངོ་ཤེས་པ་དང་། དེའི་སྔོན་ལ་མཐོང་མྱོང་མེད་ལ་སོགས་པའི་བསམ་ཚུལ་འབྲི་བཞིན་པ་མཐོང་རྒྱུ་འདུག་དེ་བཞིན་ཡང་བོད་ཀྱི་རྒྱལ་དར་བཟུང་ཡོད་མཁན་ཅིག་ལ་རྩེད་ཐང་དུ་མི་མང་པོ་ཅིག་གིས་རུབ་ཡོད་པ་དང་། བརྙན་པར་ནང་གི་ཕོ་གསར་དེ་ཡིས་འདི་བོད་ཀྱི་རྒྱལ་དར་རེད། ང་བོད་པ་ཡིན། ཁྱོད་ཀྱིས་ང་ལ་སུན་པོ་བཟོ་དོན་ཅི་རེད་ཅེས་བཤད་བཞིན་པའི་བརྙན་རིམ་པ་གཉིས་མཐོང་སོང་། དེ་བཞིན་ཉི་མ་དེ་ག་རང་ལ་རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་ངོས་སུ་ཨ་ཡུ་ཝེ་ལི་གསུམ་ཞེས་པའི་དྲ་བྱང་ཞིག་གིས་འཕྲོ་རིམ་འཕྲོར་ཝེ་པོ་རིགས་གསུམ་སྤེལ་སོང་། ཁོས། རྩེད་ཐང་འདིའི་ནང་ཡོད་མཁན་ཡོད་དམ། མི་འདི་ལ་ད་དུང་དར་ཆ་ཞིག་འདུག་མཉམ་དུ་སོང་ནས་རུབ་འཇོག་ང་སོང་ནས་བལྟས་ཡིན། འདུག་ས་དེ་ག་རང་རེད་འདུག་ཅེས་བྲིས་ཏེ་བོད་ཀྱི་རྒྱལ་དར་བཟུང་ཡོད་མཁན་མི་དེ་ཡི་འདུག་སྟེགས་ལ་རྟགས་བརྒྱབ་སྟེ་པར་འདི་བཀོད་སོང་། དེའི་རྗེས་ཁོས་བོད་ཀྱི་རྒྱལ་དར་འཕྲོག་ཡོད་པའི་གནས་ཚུལ་དང་། ཡང་བོད་ཀྱི་རྒྱལ་དར་མེ་སྲེག་གཏོང་བཞིན་པའི་གནས་ཚུལ་སོགས་སྤེལ་སོང་། དེའི་གཤམ་དུ་རྒྱ་རིགས་བརྒྱ་ཕྲག་མང་པོས་ཁོ་ནི་དཔའ་བོ་ཡིན་ཚུལ་སོགས་བྲིས་འདུག་ལ། གལ་ཏེ་ཡང་སློབ་མ་ཡིན་པ་ཡིན་ན་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་ལྟ་བུ་ཡང་བྲིས་འདུག་གང་ལྟར་ཝེ་པོ་སྤེལ་ས་གི་སྡོད་གནས་སམ་IP་དེ་དབྱིན་ཇིའི་ལུང་པ་རེད་འདུག་དྲ་ནང་གི་བོད་ཀྱི་གློག་རྡུལ་རྩེད་རིགས་ལ་དགའ་ཞེན་ཅན་མི་གྲངས་ས་ཡ་མང་པོ་གི་མདུན་དུ་བོད་ཀྱི་རྒྱལ་དར་ཤར་མཁན་བོད་མི་ན་གཞོན་བསྟན་འཛིན་ལགས་ལ་འབྲེལ་བ་ཞུས་ཏེ། ཁོང་གིས་མི་གྲངས་ཁྲི་ཚོ་མང་པོ་ཡོད་སའི་རྩེད་ཐང་སྒང་ནས་རྒྱལ་དར་ཤར་ཡོད་པའི་བརྒྱུད་རིམ་གྱི་སྐོར་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ཕ་ལ་འཛམ་བུ་གླིང་ཡོངས་ནས་ད་ལྟད་མོ་ལྟ་མཁན་སླེབས་ཡོད་རེད། འདི་ག་ལ་རྩེད་མཁན་འཛམ་བུ་གླིང་ཡོངས་ནས་ལུང་པ་ག་བ་ག་ས་ནས་སླེབས་ཡོད་རེད། ཕ་ང་ཚོ་སི་ཊེ་ཌི་ཡམ་ལ་ད་live in person མི་ཁྲི་2 ནས་3 བར་ལ་ཡོད་རེད་བསམ་གྱི་འདུག་ཨ་ནི་འཛམ་གླིང་ཡོངས་ནས་ད་མི་ལི་ཡན་1 དང་ཕྱེད་ཀ་2 མ་ཟིན་ཙམ་ལྟ་མཁན་ཡོད་རེད། སྟབས་ཡག་ཅིག་ལ་ཨ་ནི་ས་པེ་རིས་ང་ར་བསྡད་ས་འགྲམ་ལ་ཆགས་བསྡད་དུས་རྩེད་མོ་གཅིག་པ་རྩེད་མཁན་བོད་པ་གྲོགས་པོ་ཡོད་ར། ང་ཚོ་ང་ར་ནང་ལོགས་ལ་འདི་སྐད་ཆ་བྱུང་ནས་ཨ་ནི་འོང་དེ་བཞིན་རྒྱལ་དར་འཁྱེར་འགྲོ་ཡ་ངས་འཆར་གཞི་བྱས་ཡིན། བི་ཌི་ཡོ་ནང་ལ་མཐོང་ཡ་དེ་ང་དང་ངའི་སྤུན་ཀྱག་ངའི་ཕ་མ་གཅིག་སྤུན་ཀྱག་ཆུང་བ་རེད་ཡ། ས་ཆ་ཡ་དང་པོ་རྐང་བཙུགས་ནས་གོང་ཆེ་ཤོས་ཡག་ཤོས་དེ་གཏོང་ཡིན་པ་མདུན་ལ་ཁྱེར་བྱེད་དུ་དཀྱིལ་མ་ལ་ནི་ཀེམ་ར་དང་འདི་ཡར་མར་ག་བ་འགྲོ་ནས་བོད་རྒྱལ་དར་སྟོན་ཡོད་ར། འོང་དེ་བྱེད་དུ་རྐང་བཙུགས་ནས་ས་ཆ་ཡག་པོ་དཀྱིལ་མ་ལ་གཏོང་ཡིན། རྐང་བཙུགས་ནས་འོ་དེ་གི་ད་རྩེད་མོ་རྩེ་མཁན་གྱི་རྒྱབ་ལོགས་ལ་ནི་ཀེམ་ར་ནང་ལ་ཡག་པོ་ཐེབས་པ་བྱས་བྱེད་དུ་འགོ་མ་བཙུགས་སྔོན་ནས་ཆུ་ཚོད་1 སྔོན་ནས་འོ་ར་རུ་སྒྲིག་ག་འགྲོ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ད་བི་ཌི་ཡོ་ནང་ལ་ལྟ་བ་ནི་མཐོང་གི་རེད། ནི་རྩེད་མོ་རྩེ་མཁན་མར་སླེབས་ནི་རྒྱལ་དར་རེ་འདྲ་སྟོན། རྩེད་མོ་རྩེ་མཁན་མཉམ་དུ་ནི་སྐད་རྒྱབ་ཡོད་ར། རྒྱབ་སྐྱོར་བྱེད་འདི་བྱེད་རྒྱུ་ཚང་མ་བི་ཌི་ཡོ་ནང་མཐོང་གི་རེད་ཨ། ནི་འདི་རྗེས་ལ་ནི་ད་མེ་ཆི་གི་འགོ་བཙུགས་དུས་ཨ་ནི་ང་དང་ངའི་སྤུན་ཀྱག་ཆུང་ང་གཉིས་ཆ་མ་ང་རང་གཉིས་ས་ཆ་ལ་བསྡད་ག་འགྲོ་ར། དེ་སྐབས་སུ་བི་ཌི་ཡོ་གཉིས་པ་བྱུང་གོ། འོ་དེ་ནང་ལ་རྒྱ་མི་སྤུ་གུ་ཞྭ་མོ་དཀར་པོ་གོན་མཁན་སྟོད་ཐུང་དཀར་པོ་གོན་མཁན་ཅིག་ང་ལ་དཔུང་པ་ལག་པ་བཞག་ནས་སྐད་ཆ་བཤད་བྱེད་ད། འོ་དེ་ང་རང་གཉིས་ས་ཆ་ལ་བསྡད་བསྡད་དུས་སྐབས་སུ་རྒྱ་མི་འདྲའི་བུ་རྒས་སུ་འདུག་ཡ། ཁོང་ཚང་མ་མཉམ་དུ་ནི་ང་གཉིས་རྩར་སླེབས་ཤག་ང་ལ་ཁ་ཐུག་འོ་ར་རྒྱ་སྐད་རྒྱག་ཤག་ལག་པ་དཔུང་པ་ལག་པ་བཞག་ནས། ཡང་བསྟན་འཛིན་ལགས་ཀྱིས་མུ་མཐུད་ནས་བརྗོད་དོན་ལྟར་ན། རྒྱ་མི་ཕོ་གསར་བརྒྱད་དེ་ཡིས་མཐའ་མ་དེ་ལ་རྒྱལ་དར་འཕྲོག་ཡོད་པ་ལ་སོགས་པའི་གནས་ཚུལ་གྱི་སྐོར་ནས་ཡང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་མཐའ་མ་དེ་ལ་ནི་མེ་ཆི་རྫོགས་དུས་སྐབས་སུ་མེ་ཆི་ད་ང་ཚོ་གི་རྒྱབ་སྐྱོར་བྱེད་ས་ཊིམ་ཐོབ་རེད་ཡ། ལ་ས་ཕ་རེན་ཆི་པ་ཅིག་ཚོགས་པ་ད་ཊིམ་དེ་ཐོབ་རེད་ཡ། ཨ་ནི་ཐོབ་དུས་སྐབས་སུ་ཨ་ནི་ཨ་རི་སི་ཊེ་ཌི་ཡམ་ནང་ལ་ད་ག་ལ་མི་ཚང་མ་ཡར་ལངས་ནས་སྐད་རྒྱག་ར། དེ་དུས་སྐབས་སུ་རྒྱལ་དར་ངེད་ཀྱི་དཔུང་པ་ལ་སྒལ་པ་སྒང་ལ་གོན་ཡོད། ཨ་འདི་ཕྱིན་ཨ་ནི་གོན་ཡོད་དུས་ཨ་ནི་རྒྱབ་ལོགས་ནས་རྒྱ་མི་སྤུ་གུ་གཉིས་གསུམ་ཞིག་ཨ་ནི་ཁུ་སིམ་སིམ་སླེབས་ར། ཨ་ནི་མི་ཚང་མ་ཡར་ལངས་སྐད་རྒྱག་ནས་མདུན་ལ་ལྟ་བསྡད་དུས་སྐབས་སུ་འོ་དེ་དུས་དེ་ལ་སྐབས་དེ་ལ་ད་གོ་སྐབས་ལེན་ནས་ནི་རྒྱལ་དར་རྒྱབ་ལོགས་ནས་ཨེ་འདྲ་བོར་ཕྱིན་ནས་རྦད་འཕྲོག་ར། རྒྱ་མི་བུ་གཅིག་གིས་འཕྲོག་ལམ་སང་བར་གཞན་པ་ཅིག་ལ་པཱས་བཏང་། ནི་གཞན་པ་འདི་རྦད་རྒྱལ་དར་འཁྱེར་ནས་བྲོས་འགྲོ་སོང་རྒྱབ་ལོགས་ལ་ཡ། ད་རྐུན་མ་རྒྱག་པ་ནང་བཞིན་ར་ད། འོ་འདྲ་བྱས་ནས་ནི་གང་ལྟར་རྒྱལ་དར་ཚུར་ལེན་ཐུབ་མ་སོང་། ཐོབ་དེ་ལ་རྦད་རྩེད་ཤོར་ཨེ་འདྲ་རྦད་ཐུབ་ཚོད་བཏང་བྱེད་དུས་ང་ནི་ཨེ་འདྲ་རྦད་ཕོན་དང་བི་ཌི་ཡོ་ཨེ་འདྲ་སྟོན་ཡ་གོ་སྐབས་པོ་ར་རག་མ་སོང་ཡ། ཡིན་ནའི་སྟབས་ཡག་ཅིག་ལ་ནི་ང་ཚོའི་ལས་ཀ་ཚང་མ་ཁོ་ཚོས་ཀྱི་བྱེད་རོགས་བྱེད་དང་བི་ཌི་ཡོ་རྒྱབ། བློ་ད་དཔེ་ཕམ་སོང་། ག་ཅི་ལབ་ན་མི་ཚང་མ་སོ་སོ་ལུང་པ་ཅིག་རྒྱལ་དར་དང་འདི་འཁྱེར་སླེབས་ཐུབ་ས་ལ་ང་ཚོ་གི་ཨེ་འདྲ་ཅིག་བྱེད་པ་དང་ལམ་སང་ཁོ་ར་རྦད་ཐུབ་ཚོད་རྒྱག་བཏང་ཡ་དང་འདི་རུབ་རྒྱག་དང་འདི་བྱེད་རྒྱུ་མཐོང་དུས་ནི་རྦད་ང་ཚོ་ཨེ་འདྲ་ཧྥ་རན་སི་ལུང་པ་ཨེ་འདྲ་ལ་ཡ་ད་ཨེ་འདྲ་ཡོང་གི་ཡོད་ན་ནི་བོད་ནང་ལ་ད་ག་འདྲ་ཡོད་ན་ད་བསམ་བློ་ཡ་བཏང་ད་ག་ལ་རེད། ཨི་མེ་ཇིན་བྱེད་ཐུབ་ཡ་མི་དགོས་ཆ་ཡ་ཤོ་ནོ་འདྲ་འདྲ་མཐོང་སོང་།